འོ་ལགས་སོ། ད་ང་ཚོ་ཞུ་བདེ་མདོ་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་འདི་ནས་མར་གང་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ཡ། ད་ང་ཚོ་གང་བདེན་པ་འཚོལ་ཡ་གི་བདེན་པ་དེ་ལ་ཡ་བདེན་པ་བཞི། བདེན་པ་བཞི་གི་ནང་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཞུས་ཟིན་པ་བྱས་ནས་གསུམ་པ་ད་འགོག་བདེན་དེ། བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་ཟེར་ཡ་དེ། ད་འགོག་བདེན་ཟེར་འོང་དུས་སྒང་ལ་ཡ་འགོག་ཟེར་དུས་སྒང་ལ་སྡུག་བསྔལ་འགག་པའི་འགོག་པ། འོ་དེ་འདྲ་ཅིག་ལ་ཡ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ད་དཀོན་མཆོག་གསུམ་གི་ནང་ནས་ཆོས་དཀོན་མཆོག་ད་ཆོས་དཀོན་མཆོག་དེ་ལ་ཡ་ཨ་ནི་འགོག་བདེན་དང་ལམ་བདེན་གཉིས་ཀྱི་ནང་ནས་ད་འགོག་པའི་བདེན་པ་ཟེར་ཡ་དེ། འོ་དེ་ང་ཚོ་འདི་ནས་མར་ཞུ་གི་ཡོད་སོང་ཙང་། ད་ང་ཚོ་ཅིག་སོ་སོ་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡིད་ཆེས་བྱེད་མཁན་ཅིག་དང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་དང་དེའི་ནང་ནས་ཀྱང་སྐྱབས་འགྲོ་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ངེས་པར་དུ་ཆོས་དཀོན་མཆོག་གི་གནས་སྟངས་དེ་ངེས་པར་དུ་ཤེས་དགོས་ཡ་ཅིག་དེ་མ་ཤེས་ཐབས་མེད་ཅིག་ཆགས་བསྡད་ཡོད་རེད། ཆོས་དཀོན་མཆོག་གི་གནས་སྟངས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཆོས་བྱེད་ཟེར་དུས་སྒང་ལ་ཡ་ད་ཆོས་བྱེད་སྟངས་ཟེར་ཡ་དེ་ཅིག་དམིགས་བསལ་གྱི་མེད་པ་ཅིག་ད་སོ་སོ་གི་ཅིག་དཀོན་མཆོག་ལ་ཡ་ཡིད་ཆེས་འདྲ་བོ་བྱས་ནས་དཀོན་མཆོག་གི་བྱིན་གྱིས་བརླབས་འགྲོ་གི་རེད་བསམ་པ་འདྲ་བོ་ཅིག་ཅིག་དབང་ཆ་འདྲ་བོ་དུ་མ་སོང་ན་100%ཐམ་པ་དུ་ཅིག་དཀོན་མཆོག་ལ་ཅིག་ཡོད་པ་འདྲ་བོ་ཅིག་གི་བསམ་བློ་བཏང་པ་ཡིན་ན་དེ་ང་ཚོ་ཅིག་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ་དང་། ཕྱི་རོལ་པ་འོ་དེ་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་པ་དེ་ཚོ་གི་དེ་ནི་དཀོན་མཆོག་ལ་སྐྱབས་འགྲོ་བྱེད་སྟངས་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། ད་ང་ཚོ་གི་དམིགས་བསལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ད་ལྟ་འདི་ཆོས་དཀོན་མཆོག་ཟེར་འགོག་བདེན་དང་ལམ་བདེན་གཉིས་པོ་དེ་སོ་སོ་གི་ཐོབ་བྱ་ལ་སོང་། དེ་ཐོབ་པའི་ཐབས་ལམ་སྟོན་མཁན་ཐབས་སྟོན་པ་པོ་དེ་སངས་རྒྱས་དཀོན་མཆོག་ཆགས། ད་དེ་འདྲ་གི་ཆོས་དཀོན་མཆོག་དེ་སྒྲུབ་པའི་ཟླ་གྲོགས་དེ་དེ་ནས་དགེ་འདུན་དཀོན་མཆོག་ཡིན་པ། འོ་དེ་འདྲ་ཅིག་གི་བསམ་བློ་བཏང་བའི་ཐོག་ནས་ད་གཙོ་བོ་དེ་ཆོས་དཀོན་མཆོག་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡ་ཨ་ནི་སྐྱབས་སྟོན་པ་པོ་སངས་རྒྱས་ལ་བརྟེན། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་ལ་བརྟེན་པའི་ཐོག་ནས་རང་རང་སོ་སོ་གི་འབད་རྩོལ་བྱས་རང་རང་སོ་སོ་གི་སློབ་སྦྱོང་བྱས་པའི་ཐོག་ནས་དེ་ཐོབ་དགོས་ཡ་ཅིག་འོ་དེ་བསམ་བློ་གཙོ་བོ་བཏང་དགོས་ཡ། འོ་ད་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་མ་གཏོགས་ཡང་ང་ཚོ་ཅིག་ཆོས་ཁས་ལེན་གྱི་ཡོད་རེད། དཀོན་མཆོག་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་སྒང་ལ་དཀོན་མཆོག་གིས་ང་ཚོ་ལ་ཡ་བྱིན་གྱིས་བརླབས་ནས་ཨ་ནི་ཅིག་ང་ཚོ་པར་རིས་ཚོ་ཡར་ཁྲིད་འགྲོ་ཡ་འདྲ་བོ་ཅིག་དང་ང་ཚོ་གི་ཅིག་སྡིག་པ་དང་སྒྲིབ་པ་དེ་ཚོ་ཁོ་ཚོ་གིས་བྱིན་གྱིས་བརླབས་ནས་མར་མེད་པ་བཟོ་བཞག་ཡ་འདྲ་བོ་དེ་འདྲའི་སྐད་ཡོད་མ་རེད། བྱིན་རླབས་གཙོ་བོ་དེ་ག་རེ་རེད། གསུང་གི་བྱིན་རླབས་དེ་ང་ཚོ་ལ་འཇུག་དགོས་ཀྱི་རེད། གསུང་གི་བྱིན་རླབས་དེ་ག་རེ་རེད་ཟེར་དུས་ཁོ་ཚོ་གསུང་འདི་གིས་ང་ཚོ་ལ་ག་རེ་སློབ་སྦྱོང་དེ་སྤྲད་ཀྱི་ཡོད་རེད། སྡིག་པ་སྤང་སྟངས་དགེ་བ་སྒྲུབ་སྟངས་ཀྱི་དེ་ནི་སྒྲུབ་སྟངས་ཀྱི་ཐོག་ནས་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ལ་སློབ་སྦྱོང་དེ་སྤྲད་ཀྱི་ཡོད་རེད་བ། འོ་དེ་སློབ་སྦྱོང་སྤྲད་ཡག་དེ་གང་སློབ་སྦྱོང་དེ་ལེན་ཤེས་པ་ཡིན་ན་སོ་སོ་ལ་དཀོན་མཆོག་གི་བྱིན་རླབས་དེ་འཇུག་གི་ཡོད་རེད། ད་ལོ་སོ་སོ་གི་དེ་གསུངས་པ་ནང་བཞིན་གྱི་དེ་ལ་སློབ་སྦྱོང་བྱེད་ཉམས་ལེན་བྱེད་མ་ཤེས་པ་ཡིན་ན་དཀོན་མཆོག་གི་བྱིན་རླབས་དེ་འཇུག་གི་ཡོད་མ་རེད། ད་ནང་པ་སངས་རྒྱས་པའི་དཀོན་མཆོག་གི་བྱིན་རླབས་འཇུག་སྟངས་དེ་དེ་འདྲ་ཅིག་རེད། སངས་རྒྱས་ཀྱི་གསུང་གི་བྱིན་རླབས་དེ་གཙོ་བོ་ང་ཚོ་ལ་འཇུག་པར་བྱེད་ཡ་དེ་སོ་སོ་གི་ལེན་ཤེས་པ། འོ་ད་དེ་དེ་འདྲ་ཅིག་ལ་ཡ་ག་རེ་ཟ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་དེ་འདྲ་ཅིག་རེད། ད་ང་ཚོ་འགོག་བདེན་དེ་ཁ་སང་ག་རེ་རེད་ཟེར་དུས་སྒང་ལ་འགོག་བདེན་གྱི་མཚན་ཉིད་དང་འགོག་བདེན་གྱི་དབྱེ་བ་དང་འོ་དེ་ནས་འགོག་བདེན་ཐོབ་ཚུལ་དེ་ཚོ་ཚང་མ་དེ་ཞུས་ཟིན་པ་ཡིན། ད་དེ་ནས་ག་རེ་རེད་ཟེར་དུས་ལོག་ཞུགས་དེ་ལ་ཡ་སྡུག་བསྔལ་བདེན་པ་ལ་ལོག་པར་ཞུགས་པའི་ལོག་ཞུགས། ཀུན་འབྱུང་བདེན་པ་ལ་ལོག་པར་ཞུགས་པའི་ལོག་ད་འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་ཟེར་དུས་སྒང་ལ་གསུམ་པ་འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་དེ་རེད། ད་ཁ་སང་ངས་རྣམ་པ་ཚོ་ལ་གསལ་པོ་ཞུ་མ་ཐུབ་པ་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ཐར་པ་ཡིན་མིན་དུ་འཛིན་པ་ཟེར་ཡ་དེ་ད་ག་རང་རེད། ཐར་པ་ཡིན་མིན་དུ་འཛིན་པ་ཟེར་དུས་སྒང་ལ་ཡ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་གཙང་མ་གཙང་རྐྱང་མེད་པ་བཟོ་ཡ་ཡོད་མ་རེད། སྡུག་བསྔལ་ལས་ཐར་བའི་ཐར་པ་ཟེར་ཡ་ཅིག་ཡོད་མ་རེད། སྡུག་བསྔལ་མེད་པ་བཟོ་ཡ་ཡོད་མ་རེད་ཟེར། འོ་དེ་འདྲ་གི་ལོག་རྟོག་ཅིག་ཡོད་རེད། དེ་ང་ཚོ་ཡང་མི་གཞན་དག་ཅིག་གི་རྒྱུད་ལ་བསམ་བློ་བཏང་ཡོད་མ་རེད། སོ་སོ་གི་རྒྱུད་ལ་དེ་འདྲ་གི་ལོག་རྟོག་དེ་ཡོད་པ་ཡིན་ན་ད་དེ་གི་ལོག་རྟོག་དེ་སེལ་ཐབས་བྱེད་དགོས། ད་དེ་དང་པོ་དེ་དེ་རེད། ད་གཉིས་པ་ད་ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར་ཡ་དེ་རེད། ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར་ཡ་དེ་ག་རེ་ཞིག་ལ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས་སྒང་ལ་ང་བསམ་གཏན་དང་གཟུགས་མེད་དེ་འདྲའི་ཁམས་གོང་མ་ཟེར་གྱི་འདུག་ཁམས་གོང་མ་གི་བསམ་གཏན་དང་གཟུགས་མེད་ལ་སྐྱེས་སོང་པ་ཡིན་ན་ད་ཐར་པ་ཐོབ་པ་རེད་བསམ་པ་འདྲ། འོ་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་དེ་ཡང་ཁོ་ག་རེ་ཟ་ཐར་པ་ལ་ཨ་ནི་ལོག་རྟོག་ཅིག་ཆགས་འགྲོ་གི་རེད་ཟེར། ག་རེ་རེད་ཟེར་དུས་སྒང་ལ་ཁོ་གཟུགས་ཁམས་དང་གཟུགས་མེད་ལ་སྐྱེ་བ་དེ་ཁོ་འཁོར་བའི་གནས་ལ་སྐྱེ་བ་ལེན་པ་རེད་མ་གཏོགས་ཐར་པ་ཐོབ་པ་མ་རེད་བ། འོ་དེ་ཡང་དེ་ནི་ཁོ་ཐར་པ་ལ་ལོག་ཞུགས་ཅིག་ཆགས་འགྲོ་གི་ཡོད་རེད། ད་ཁ་སང་ཉོན་མོངས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར་དེ་ངས་ཁྱེད་རང་ཚོ་ལ་གསལ་པོ་བྱེད་མ་ཐུབ་པ་དེ་ག་རེ་རེད་ཟེར། འོ་དེ་དེ་རིང་ཡང་གསལ་པོ་བཟོ་ཡ། འདི་ཉོན་མོངས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར། འདི་ཉོན་མོངས་དེ་ཉོན་མོངས་དངོས་གནས་ལ་མ་བརྩིས་པ་བྱས། ཟག་བཅས་ཀྱི་ད་ང་ཚོ་བསམ་གཏན་གྱི་དངོས་གཞི་དང་ཞི་གནས་ཟེར་འགྲོ་དང་ལྷག་མཐོང་ཟེར་འགྲོ་ ཟག་བཅས་ཀྱི་འཇིག་རྟེན་པའི་ལམ་དེ་འདྲ་ཡོད་རེད་བ། དེ་ཚོ་སོ་སོ་ལ་ཐོབ་སོང་པ་ཡིན་ན། མངོན་ཤེས་དང་ཅིག་དེ་འདྲའི་འདྲ་བོ་ཐོབ་སོང་པ་ཡིན་ན་ད་ཐར་པ་ཐོབ་འགྲོ་བ་རེད་བསམ་པ་འདྲ་བོ། དེ་འདྲ་གི་ཡང་ལོག་རྟོག་ཅིག་ཡོང་གི་རེད། འདི་ཟག་བཅས་རེད། ཟག་བཅས་ཀྱི་ཆ་ཞི་གནས་དང་། དེ་ནི་དེ་ཡང་དེ་འཇིག་རྟེན་པའི་ལམ་རེད། ད་འཇིག་རྟེན་པའི་ལམ་ཟག་བཅས་ཀྱི་ཆ་ཞི་གནས་དང་ལྷག་མཐོང་དང་མངོན་ཤེས་དང་ཅིག་དེ་འདྲའི་རྫུ་འཕྲུལ་དེ་འདྲའི་ཐོབ་སོང་པ་ཡིན་ན་ད་ཐར་པ་ཐོབ་འགྲོ་གི་རེད་བསམ་པ་འདྲ་བོ། འོ་དེ་འདྲའི་ཅིག་འཛིན་པ་ཡིན་ན་ཉོན་མོངས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར། འོ་དེ་འདྲའི་ཅིག་ཆགས་འགྲོ་གི་རེད། ད་ལྟ་འཇིག་རྟེན་པའི་ལམ་ཞི་རགས་ཀྱི་རྣམ་པ་ཅན་ཟེར་ཡག་ཅིག་ལམ་སྒོམ་ཡ་ཡོད་རེད། ད་དོན་དག་ཞི་གནས་དང་ལྷག་མཐོང་དེ་འདྲའི་སྒོམ་ཡ་ཡོད་རེད། དེ་ཚོ་སྒོམ་པ་ལ་བརྟེན་ནས་ཁམས་གོང་མ་ལ་ཡར་སྐྱེ་བར་བྱེད་ཀྱི། སྐྱེ་བའི་རྒྱུ་ཆགས་འགྲོ་གི་རེད་མ་གཏོགས། དེ་ཐོབ་སོང་དུས་སྒང་ལ་ཐར་པ་ཐོབ་པ་འདྲ་བོ་དེ་འདྲའི་སྐད་དགོས་ཀྱི་མ་རེད། ཡིན་ན་དེ་ཐར་པ་ཡིན་པ་འཛིན་མཁན་དེ་འདྲས་ཡོང་གི་ཡོད་རེད། དེ་ང་རང་ཚོ་རྒྱུད་ལ་ཡང་དེ་འདྲའི་གི་འཛིན་པ་ཅིག་ཡོད་པ་ན། འོ་དེ་འདྲའི་ཅིག་ཐོབ་སོང་པ་ཡིན་ན་ཐར་པ་ཐོབ་འགྲོ་ཡོད་ས་རེད་བསམ་པ་ཡིན་ན་དེ་ལོག་རྟོག་ཆགས་འགྲོ་གི་ཡོད་རེད། ད་བཞི་པ་དེ་ཉོན་མོངས་ལན་གཅིག་སྤངས་ཀྱང་སླར་ལྡོག་པར་འཛིན་པ་ཟེར་དེ་ཁ་སང་ནས་ཞུས་ཟིན་པ་རེད། ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ་ཅིག་ཨ་ནི་ཅིག་སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་དེ་ཚོ་ཅིག་གནས་སྐབས་གནས་སྐབས་ཀྱི་མེད་པ་བཟོ་ཡ་ཡོད་རེད། ཡིན་ན་གཙང་མ་གཙང་རྐྱང་ཁྱོན་ནས་མེད་པ་བཟོ་ཡ་ཡོད་མ་རེད། གནས་སྐབས་ཀྱི་མེད་པ་བཟོ་བ་ཡིན་ན་ཡང་ཅིག་ནམ་ཞིག་གི་ཚེ་ན་རྐྱེན་འཕྲད་ཡོང་དུས་ཁོ་སྐྱེ་ཡོང་བ་ཅིག་རེད། གཙང་མ་གཙང་རྐྱང་ཁྱོན་ནས་མེད་པ་བཟོ་ཡ་ཡོད་མ་རེད་བསམ་པའི་དེ་འདྲའི་ལོག་རྟོག་ཅིག་ཡོང་དགོས་རེད། འོ་དེ་འདྲའི་གི་ལོག་རྟོག་དེ་ལྡོག་པའི་ཆེད་དུ། ད་དེ་འདྲའི་གི་ལོག་རྟོག་བཞི་པོ་དེ་ལྡོག་པའི་ཆེད་དུ་ད་དེ་རིང་སྐབས་སུ་བབ་པ་དེ་ག་རེ་ཞུ་ཡ་ཡིན་ཟེར་དུས་སྒང་ལ། ད་དེ་དག་གི་གཉེན་པོ་ཟེར་ཡ་དེ་རྣམ་པ་ཚོ་ལ་ཞུ་ཡ་དེ་རེད། ད་འདི་དེ་དག་གི་གཉེན་པོ་ཟེར་དུས་སྒང་ལ། ད་དེ་དག་གི་གཉེན་པོ་ཟེར་དུས་ད་འདི་ལོག་ཞུགས་བཞི་པོ་དེ་དག་གི་གཉེན་པོ་ལ་ད་ག་རེ་ཡོད་རེད་ཟེར་དུས་སྒང་ལ། ཐར་པ་ཡེ་མེད་དུ་འཛིན་པ། ཐར་པ་མེད་པ་མ་རེད། ཐར་པ་ཡོད་རེད། ད་ཐར་པ་ཡོད་རེད་ཟེར་དུས་འདི་རྣམ་པ་ཚོ་ལ་ཡ་ཅིག་འདི་ཡི་གེ་དེ་འོ་འདི་རེད། དེ་དག་གི་གཉེན་པོ་ནི། ད་ལས་ཉོན་མ་ལུས་པར་སྤངས་པའི་བྲལ་བ་ཆོས་ཅན་ཟེར་དུས་སྒང་ལ། ཁ་སང་ཀུན་འབྱུང་བདེན་པ་དེ་དང་ལས་དང་ཉོན་མོངས་གཉིས་ཡིན་པ། དེ་ཚོ་མ་ལུས་པར་སྤངས་པའི་བྲལ་བ་དེ་འགོག་བདེན་དེ་འོ་དེ་ནི་ཆོས་ཅན། ད་ངས་འདི་ང་ཚོ་ནམ་རྒྱུན་གྱི་མཚན་ཉིད་ཀྱི་རིགས་པ་གཞི་བཞག་གི་ཐོག་ནས་དེ་འདྲ་ཅིག་བྲིས་བཞག་ཡིན། དེ་ག་རེ་རེད་ཟེར་དུས་ཡང་འདི་ཚོ་ལ་ཡ་ཅིག་བག་ཆགས་འཇོག་པའི་ཆེད་དུ། འོ་དེ་འདྲ་ལ་ཡ་བསམ་བློ་བཏང་ནས་དེ་ནི་ད་ག་རང་གཞི་བཞག་བྱས་ནས་གཞུང་གི་ནང་ལ་གང་ཡོད་པ་དེ་གཞི་བཞག་ད་ག་རང་བཞག་བཞག་ཡིན། ལས་ཉོན་མ་ལུས་པར་སྤངས་པའི་བྲལ་བ་ཆོས་ཅན། འགོག་པའི་རྣམ་པ་ཡིན་ཏེ། བྱས་ཙང་ཁོ་ཐར་པ་མེད་པ་མ་རེད། ཐར་པ་ཡོད་རེད། ལས་ཉོན་མ་ལུས་པར་སྤངས་པའི་བྲལ་བ་དེ་ཐར་པ་རེད། འགོག་པའི་རྣམ་པ་རེད། འགོག་པའི་རྣམ་པ་ཡིན་ཏེ། སྡུག་བསྔལ་འགགས་པའི་བྲལ་བ་ཡིན་པའི་ཕྱིར་ཟེར། རྒྱུ་མཚན་དེ་དེ་འདྲ་ཅིག་ད་འདི་རྒྱུ་མཚན་ཟེར་ན་མ་ཟེར་ན། ད་ན་འགོག་པ་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། སྡུག་བསྔལ་མ་ལུས་པ་འགགས་པའི་འགོག་པ། སྡུག་བསྔལ་མ་ལུས་པ་དང་བྲལ་བའི་བྲལ་བ་དེ་འདྲ་ཅིག་ཡིན་པའི་ཆ་ནས་འགོག་པའི་རྣམ་པ། འོ་དེ་གི་ཡུལ་གྱི་ཐར་པ་ཡེ་མེད་དུ་འཛིན་པའི་འཛིན་པ་དེའི་གཉེན་པོ་དེ་དེ་འདྲ་ཅིག་འགྲོ་གི་རེད། ད་དེའི་འོག་ཏུ་ལ་དེ་ཆོས་ཅན་ཟེར་དུས་སྒང་ལ་ལས་ཉོན་མ་ལུས་པར་སྤངས་པའི་བྲལ་བ་དེ་ཐར་པ་དེ་རེད། ད་འགོག་བདེན་དེ་ཞི་བའི་རྣམ་པ་རེད། ཞི་བའི་རྣམ་པ་ཟེར་དུས་སྒང་ལ་འགོག་པ་ཞི་བ། ད་ལྟ་འགོག་བདེན་གྱི་ཁྱད་ཆོས་ཀྱི་ནང་ལོགས་ལ་ཞི་བ་དེ་ཞི་བའི་རྣམ་པ་རེད། ག་རེ་ཞི་བ་ཟེར། ག་རེ་ཞི་བ་རེད་ཟེར་དུས་སྒང་ཉོན་མོངས་ཞི་བའི་བྲལ་བ་རེད་པ། ཉོན་མོངས་ཞི་བ་དེ་ཉོན་མོངས་གཙང་མ་གཙང་རྐྱང་དག་པའི་དག་པ། ཉོན་མོངས་གཙང་མ་གཙང་རྐྱང་སྤངས་པའི་སྤངས་པ། ཉོན་མོངས་ཟད་པའི་ཟད་ཆ་ཅིག་ཡིན་པའི་ཆ་ནས། འོ་དེ་ནི་ཁོ་ལ་ཞི་བའི་རྣམ་པ་རེད། འོ་དེ་གི་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ག་རེ་ཟེར། ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར། དེ་གི་འཛིན་པ་དེའི་གཉེན་པོ་དེ་དེ་འདྲ་ཅིག་ད་དེའི་འོག་ཏུ་ལ་དེ་ཆོས་ཅན་ཟེར་དེ་ཡང་ལས་ཉོན་མ་ལུས་པར་སྤངས་པའི་བྲལ་བ་དེ། གྱ་ནོམ་པའི་རྣམ་པ་རེད། ང་ཚོ་གྱ་ནོམ་པ་ཟེར་དུས་སྒང་ལ་ཡ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཁ་ལག་ཡིན་ན་གྱ་ནོམ་པ་ཅིག་འདུག་ཟེར་དུས་སྒང་ལ་ཡ་ཁ་ལག་སྤུས་དག་པོ་ཞིམ་པོ། འོ་དེ་འདྲ་ཅིག་ལ་ཡ་གྱ་ནོམ་པ་ཟེར། ད་ད་ལྟ་འདི་སྐབས་ཀྱི་གྱ་ནོམ་པ་ཟེར་དུས་སྒང་ལ་ཡ་དེ་ནི་དེ་འདྲ་གི་ཅིག་འགོག་པའི་བདེན་པ་དེ་ཐོབ་སོང་པ་ཡིན་ན། ད་སོ་སོ་ལ་བདེ་བ་གྱ་ནོམ་པ་དེ་བདེ་བ་རྫོགས་མཐའ་མེད་པ་དེ་བདེ་བ་ཡང་དག་པ་ཅིག་འོ་དེ་འདྲ་ཡིན་སོང་ཙང་གྱ་ནོམ་པ་ཟེར། དེ་འགོག་བདེན་དེ་ཐོབ་སོང་ན་དེ་འདྲ་ཅིག་ཡོང་གི་རེད། འོ་ད་དེ་ཡིན་སོང་ཙང་ལས་ཉོན་མ་ལུས་པར་སྤངས་པའི་བྲལ་བ་དེ་གྱ་ནོམ་པའི་རྣམ་པ་རེད། ག་རེ་བྱས་ནས། འོ་ཕན་བདེའི་ངོ་བོར་གྱུར་པའི་བྲལ་བ་ཡིན་པའི་ཆ་ནས་གྱ་ནོམ་པ་རེད། འོ་ད་འདི་ཡང་ད་ང་ཚོ་གི་ཅིག་རྒྱུ་མཚན་བཀོད་པ་ནང་བཞིན་གྱི་བསམ་བློ་མ་བཏང་བ་ཅིག་གྱ་ནོམ་པ་ཟེར་ཡ་དེ་གསལ་བཤད་ཀྱི་ཐོག་ནས་ཕན་བདེའི་ངོ་བོར་གྱུར་པའི་བྲལ་བ་ཡིན་པའི་ཆ་ནས་ཁོ་གྱ་ནོམ་པ་རེད། འོ་འདི་འདྲ་ཅིག་གསུང་དགོས་རེད། དེ་གྱ་ནོམ་པ་རེད། ཡ། ད་དེ་ནས་དེའི་འོག་ཏུ་ལ་ག་རེ་རེད་ཟེར་དུས་སྒང་ལ། ཡང་ལས་ཉོན་མ་ལུས་པར་སྤངས་པའི་བྲལ་བ་ད་ག་རང་དེ་ཆོས་ཅན་དེ་ཆོས་ཅན་ཟེར་དུས་སྒང་ལ་ཡུལ་གྱི་གང་མ་དེ་མ་ཚང་མ་ལ་འཁྱེར་དགོས་རེད། ངེས་འབྱུང་གི་རྣམ་པ་རེད། འོ་ན་ངེས་འབྱུང་གི་རྣམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཡིན་པའི་ཕྱིར། སྡུག་བསྔལ་སླར་མི་འབྱུང་བའི་བྲལ་བ། སྡུག་བསྔལ་རང་ཉིད་ཀྱི་རྒྱུད་ལ་སླར་མི་སྐྱེ་བ། དེ་ད་ལྟ་ཁོ་འདས་ལམ་གྱི་སྟོབས་ཀྱིས་ཁ་སང་ང་ཚོ་ཅིག་ཞུས་ཡིན་པ། ཨ་ནི་ཡུལ་གྱི་མཐོང་ལམ་དང་སྒོམ་ལམ་ཐོབ་པ་ལ་བརྟེན་ནས་སོ་སོ་གི་ཨ་ནི་ད་གི་ལས་དང་ཉོན་མོངས་པ་དེ་སོ་སོ་ཕར་ཅིག་སྤངས་བཞག་པ་ཡིན་ན། ཁོ་ས་བོན་དང་བཅས་པ་གཙང་མ་གཙང་རྐྱང་སྤངས་འགྲོ་གི་ཡོད་སོང་ཙང་། དེ་ནས་སྡུག་བསྔལ་སླར་ཡང་ཁྱོན་ནས་སྐྱེ་ཡ་མེད་པ་བཟོ་བཞག་གི་རེད། འོ་དེ་སྡུག་བསྔལ་སླར་མི་འབྱུང་བའི་ཕྱིར་ན་ངེས་པར་འབྱུང་བ། ཁོ་ངེས་པར་འབྱུང་བ་ཟེར་དུས་སྒང་ལ་ག་རེ་ཟེར། འགོག་བདེན་འདི་ལ་ངེས་པར་འབྱུང་བ་ཟེར་དགོས། ག་རེ་དེ་ངེས་པར་འབྱུང་བ་ལབ་དགོས་ཡ་ག་རེ་རེད་ཟེར། སྡུག་བསྔལ་སླར་མི་འབྱུང་བའི། སོ་སོ་གི་རྒྱུད་ལ་སྡུག་བསྔལ་སླར་ཡང་ཡང་བསྐྱར་ཁྱོན་ནས་སྐྱེ་ཡ་མེད་པ་བཟོ། འོ་དེ་ནི་བཟོ་འགྲོ་གི་ཡོད་སོང་ཙང་དེ་ལ་ཡང་སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཡིན་པའི་ཕྱིར། ཞེས་པ། འགོག་བདེན་གྱི་རྣམ་པ་ལ་དེ་ནི་ལོག་པར་ཞུགས་པའི་ལོག་ཞུགས་བཞི་ཡི་གཉེན་པོའོ། འོ་དེ། ད་འགོག་བདེན་གྱི་རྣམ་པ་བཞི། རྣམ་པ་བཞི་གསུང་དགོས་པ་དེ་ག་རེ་རེད་ཟེར་ན་ལོག་ཞུགས་བཞི་ཡོད་རེད། ལོག་ཞུགས་བཞི་པོ་དེའི་གཉེན་པོ་དེ་ག་འདྲ་ཅིག་བསམ་བློ་བཏང་དགོས་རེད་ཟེར་ན། ད་འདི་གང་ཞེས་པ་དེའི་ཐོག་ནས་བསམ་བློ་བཏང་ནས་ཁོ་ལོག་རྟོག་བཞི་པོ་དེ་སེལ་བར་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་རེད། ད་ཕལ་ཆེར་དེ་འགྲིག་ས་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ཨ་ནི་འགོག་བདེན། ད་འགོག་བདེན། ཁོ་འགོག་བདེན་གྱི་དེ་ནི་འགོག་བདེན་གྱི་རྣམ་པ་བཞི་གི་ལོག་ཞུགས་བཞི་དེ་ག་རེ་ཡིན་མིན་དེ་དེ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཅིག་བྱས། ད་ལོག་ཞུགས་བཞི་པོ་དེ་དག་གི་གཉེན་པོ་ལ་ག་འདྲ་ག་འདྲ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་བཞི་པོ་དེ་ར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 ེ་བྱས་ནས་མ་ནས་ཡི་གེ་གི་ཐོག་ནས་རྣམ་པ་ཚོ་ལ་ཅིག་ཕུལ་བཞག་ཡོད་རེད། འོ་ད་དེ་གཙོ་བོ་དེ་བསམ་བློ་བཏང་དགོས་ཡ་དེ་དེ་རེད་ད། འོ་དེ་འདྲ་ཅིག་དེ་ད་ག་ཚོད་མི་གཞན་དག་གི་རྒྱུད་ལ་དེ་འདྲ་དེ་འདྲ་ཡོད་ས་རེད་བསམ་པ་འདྲ་བོ་བསམ་བློ་བཏང་ཡ་དེ་ཟིག་ཕན་གི་ཡོད་མ་རེད། ད་རང་རང་སོ་སོའི་རྒྱུད་ལ་དེ་འདྲ་གི་ལོག་རྟོག་དེ་ཡོད་མེད་བསམ་བློ་ཅིག་བཏང་། རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་སོང་ཙང་སོ་སོ་གི་རྒྱུད་ལ་བསམ་བློ་བཏང་། སོ་སོ་གི་རྒྱུད་ལ་བསམ་བློ་བཏང་བའི་ཐོག་ནས་དེ་འདྲ་གི་ལོག་རྟོག་དེ་སོ་སོའི་རྒྱུད་ལ་ཡོད། དངོས་གནས་ཅིག་ཉོན་མོངས་ལ་སོགས་པ་ཟེར་ཡ་དེ་དག་ཅིག་སྤང་ད་སྤང་ཡ་ཡོད་ས་མ་རེད། ག་རེ་ང་རང་གི་སེམས་ཀྱི་རང་བཞིན་འདྲ་བོ་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲ་དྲན་གི་ཡོད་པ་ཡིན་ན། འོ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཁོ་སེམས་དང་ཁ་བྲལ་རུང་ཡིན་པ་རེད་བ། བྲལ་གྱི་ཡོད་པ། མེད་པ་བཟོ་གི་ཡོད་པ། ཁོ་ལ་གཉེན་པོ་ཡོད་པ། འོ་དེ་འདྲ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་མེད་པ་བཟོ་བའི་དེ་ཟད་པའི་ཟད་ཆ་ཅིག་ཐོབ་ཀྱི་ཡོད་པ། དེ་ཟད་པའི་ཟད་ཆ་དེ་ལ་ཡ་ཨ་ནི་འགོག་པའི་བདེན་པ་ཟེར་གྱི་ཡོད་པ། འོ་དེ་འདྲ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། ཡ་ད་དེ་རིང་ང་ཚོ་དེ་བཞག་ནས་ད། འདི་གི་འགོག་བདེན་གྱི་ཆ་ཟེར་ཏེ་ཐར་པ་གི་ཆ་ཟེར་འདི་ངེས་པར་དུ་ངོས་ཟིན་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་སང་ཉིན་ང་ཚོ་རྗེས་མ་གི་ད་འཛིན་གྲྭ་འདི་ནང་ལོགས་ལ་ག་རེ་འགྲོ་གི་རེད་ཟེར་དུས་སྒང་ལ། ད་འགོག་པའི་བདེན་པ་ཟེར་ཡ་འདི་ཐོབ་བྱེད་ཀྱི་ཐབས་ལམ་གྱི་བདེན་པ་ཟེར་ཡ་ད་བདེན་པ་བཞི་པ་དེ། ད་དེའི་སྐོར་དུ་འགྲོ་སོང་པ་ཡིན་ན་དེ་ནི་ང་ཚོ་བདེན་པ་བཞི་དེ་ད་ཅིག་དེ་རིང་རི་མོ་གི་ལམ་ནས་ང་ཚོ་ཆུ་ཚོད་ཕྱེད་ཀ་འཛིན་གྲྭ་དེ་འོ་དེ་འདྲ་དེ་འོ་བདེན་པ་བཞི་གི་སྐོར་དུ་ཚར་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་རྗེས་མ་མུ་མཐུད་ནས་ད་ལམ་གྱི་བདེན་པ་དེ་འོ་དེ་ནས་སྐོར་ལ་ཡ་འཛིན་གྲྭ་རྗེས་མའི་ནང་ལ་ཞུ་གི་ཡིན། ད་དེ་འདྲ་ཅིག་ཡིན། དེ་ནས་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དོ་སྣང་བྱས་ནས་དེ་འདྲ་གསན་གཟིགས་གནང་མཁན་ཚང་མ་ལ་ཡ། འོ་དེ་ནས་ག་རེ་ཟ་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ།